ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཟླ་བ་འདིའི་རྩིས་འབྲས་སྙན་སྒྲོན་ཞུ་མཁན་སྐར་རྩིས་པ་བསྟན་འཛིན་མཁའ་འགྲོ་ཡིན། གཤམ་ལ་ཡང་ཟླ་གཅིག་གི་རྩིས་འབྲས་གསན་གཟིགས་གནང་སྐྱོང་ཡོང་བ་ཞུ། ལོ་འདི་ནི་བོད་རྒྱལ་ལོ་2150། བོད་རབ་གནས་ཆུ་ཡོས་དང་། ཟླ་བ་འདི་ནི་བོད་ཟླ་9་པ། སྐར་རྩིས་སུ་ཐ་སྐར་རམ་དབྱུག་ཟླ་བ་དང་། འབྱུང་རྩིས་སུ་བྱི་བའི་ཟླ་བར་ངོས་འཛིན་གནང་གི་ཡོད། ཟླ་བ་འདིའི་ནང་རྩིས་དང་ཆོས་ཕྱོགས་ཀྱི་ཐོག་ནས་གནས་སྟངས་ལ་གཞིགས་ན། རྩིས་ཀྱི་ཐོག་ནས་གནས་སྟངས་ཁྱད་པར་ཅན་གཉིས་ཡོད་པ་ལས། དང་པོ་ཟླ་ནག་ཟླ་ནག་ནི་འབྱུང་རྩིས་ལུགས་སུ་ཟླ་བ་12་ལ་ལོ་རྟགས་12་ཀྱི་མིང་འདོགས་པ་ནས། ཟླ་བའི་འགོ་11་པ་སྟག་ཟླ་བ་ནས་བཟུང་མཐའ་མ་10་པ་གླང་ཟླ་བའོ། ཟླ་ནག་ངོས་འཛིན་སྟངས་ནི། གནམ་ལོ་གང་འཁེལ་བའི་ལོ་དེའི་སྟེང་ནས་ཡར་གྱི་བཞི་དང་མར་གྱི་བཞི་བགྲངས་པའི་ལོ་རྟགས་གཉིས་པོ་ཟླ་ནག་ཡིན་པ་དང་། ལོ་གཅིག་ལ་ཟླ་ནག་ཁྱོན་གཉིས་ཡོད། དཔེར་ན། འདི་ལོ་གནམ་ལོ་ཡོས་ལྟ་བུར་མཚོན་ན། གནམ་ལོ་ནས་བགྲངས་པའི་ཡར་གྱི་བཞི་གཤེད་བྱི་ཡི་ཟླ་བ་བོད་ཟླ་9་པ་དང་། མར་གྱི་བཞི་གཤེད་རྟ་ཡི་ཟླ་བ་བོད་ཟླ་3་པ་གཉིས་ལོ་འདིའི་ཟླ་ནག་ལ་འཁེལ་གྱི་ཡོད། སྤྱིར་ན་ཟླ་ནག་ཅེས་པ་ཉན་ཡང་། ཁྱད་པར་དུ་རྩ་བར། ར་བ་བཞིར་སྟོད་དང་འབྲིང་བཞིར་སྒང་། ཐ་ཆུང་བཞིར་སྨད་ལ་ཉན་པ་གསུངས་ཡོད། ཟླ་བ་9་པ་ནི་བྱི་ཡི་ཟླ་བ། འབྲིང་པོ་བཞི་ཡི་ཁོངས་སུ་ཚུད་པའི་ཟླ་བའི་སྒང་ཞེས་བོད་ཚེས་11་ནས་20འི་བར་ནག་ཆེ་བར་ངོས་འཛིན་བྱེད་ཀྱི་ཡོད། ཟླ་ནག་གི་གཏོ་བཅོས་ནི། རས་དཀར་པོ་ཁ་ཚར་མཉམ་མེད་ཞིག་ནམ་མཁར་འཕྱར། མར་དཀར་པོའི་གསུར་བཏང་། ས་དམར་པོ་ཕྱོགས་བཞིར་གཏོར། གཡག་གམ་ལུག་གི་ཐོད་པ་དཀར་པོའི་སྟེང་དར་སྐུད་སྣ་ལྔ་བཏགས། ཆོས་སུ་གཟུངས་འདུས་དང་ཆབ་གཏོར་འདོན་པས་ཐུབ་པ་ཡིན། གཉིས་པ། ཟླ་འཛིན། ལོ་འདིའི་ནང་གཟའ་འཛིན་ཁྱོན་གསུམ་ཙམ་ཡོད་པ་དང་། ཟླ་བ་འདིའི་ཚེས་15འི་ཐོག་ཟླ་འཛིན་མཐའ་མ་དེ་འཁེལ་གྱི་ཡོད། ཡོངས་གྲགས་སུ་ཚེས་15འར་ཟླ་འཛིན་དང་གནམ་གང་ལ་ཡང་ཉི་མ་འཛིན་པ་བཞེད་ཀྱང་། དུས་འཁོར་ལས། དུས་ནི་དཀར་ནག་ཚིགས་མཚམས་ཏེ། ཚེས་15་དང་16་མཚམས་ལ་ཟླ་བ་འཛིན་པ་དང་། ཚེས་30་དང་ཚེས་1་གི་མཚམས་ལ་ཉི་མ་འཛིན་པ་བཞེད་ཀྱི་ཡོད། མདོ་སྔགས་གཉིས་ཀྱི་གཞུང་ལས་ཟླ་འཛིན་དང་ཉི་འཛིན་སྐབས་དགེ་བའི་འགྱུར་ཁྱད་ཆེན་པོ་ཡོད་པ་གསུངས་ཤིང་། ཁྱད་པར་ཟླ་འཛིན་སྐབས་བྱེ་བ་བདུན་འགྱུར་གྱི་འགྱུར་ཁྱད་ལྡན་པ་གསུངས་ཡོད། སྤྱིར་ལོ་གཅིག་ནང་ཉི་འཛིན་དང་ཟླ་འཛིན་ཁྱོན་བསྡོམས་བཞི་ལས་ལྷག་བྱུང་ཡང་། རང་རེའི་ལོ་ཐོའི་ནང་འདི་ག་ས་གནས་ནས་མཐོང་ཐུབ་པ་མ་གཏོགས་གཞན་རྣམས་བཀོད་ཀྱི་མེད། ཟླ་བ་འདིའི་ཚེས་15འར་ཟླ་འཛིན་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལའི་ས་བབ་ནས་མཐོང་ཐུབ་པ་ཞིག་ཡིན། ཟླ་བ་འདི་ནི་གསུམ་ཆ་གཉིས་ལྷག་འགྲིབ་ཅིང་། གལ་སྲིད་ནམ་མཁའ་གཡའ་དྭངས་པའི་སྐབས་འཆར་བ་ཡིན་ན། དགོང་མོ་ཆུ་ཚོད་11་དང་སྐར་མ་52་ཀྱི་གཡས་གཡོན་དུ་ཟླ་འཛིན་མཐོང་ཐུབ་པ་ཞིག་ཡིན། འདི་ཉིན་རྣམ་པ་ཚོས་ཆོས་སུ་ཟླ་བའི་མདོ་ཡང་འདོན་པ་གནང་གལ། དེ་ནས་ཆོས་ཕྱོགས་ཀྱི་ཐོག་ནས་གནས་སྟངས་ཁྱད་པར་ཅན་ནི་ལྷ་བབས་དུས་ཆེན། ལྷ་བབས་དུས་ཆེན་ནི་སྟོན་པའི་དུས་ཆེན་རྣམ་བཞིའི་ཡ་གྱལ་ཞིག་དང་། ཟླ་བ་འདིའི་ཚེས་22་སྟེང་འཁེལ་གྱི་ཡོད། དེ་ཡང་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ཉིད་སྐུ་འཁྲུངས་ནས་ཞག་བདུན་ལོན་པ་དང་། ཡུམ་སྒྱུ་འཕྲུལ་མ་སྐུ་མྱ་ངན་ལས་འདས་ནས་33་ལྷ་གནས་སུ་སྐུའི་སྐྱེ་བ་བཞེས་པ་ཡིན། སྟོན་པ་ཐུགས་རྗེ་ཆེན་པོས་ཡུམ་གྱི་སྐུ་དྲིན་གསབ་ཕྱིར་ལྷ་གནས་སུ་ཕེབས་ནས། ཡུམ་སྒྱུ་འཕྲུལ་མ་གཙོས་པའི་ལྷ་རྣམས་སུ་ཞག་90འི་རིང་ཆོས་གསུངས་ཤིང་། ལྷ་གནས་སུ་ཟླ་གསུམ་རིང་དབྱར་གནས་བཞུགས་པར། རྒྱལ་པོ་གཟུགས་ཅན་སྙིང་པོ་སྟོན་པ་ཉིད་དྲན་ནས་མོའུ་འགལ་བུ་33་ལྷ་གནས་སུ་མངགས་ནས། སྟོན་པ་ཉིད་མི་ཡུལ་དུ་བྱོན་པར་གསོལ་བ་ན། སྟོན་པ་ལྷ་མིའི་འཁོར་དང་བཅས་པ་རིན་ཆེན་སྣ་གསུམ་ལས་གྲུབ་པའི་རྫུ་འཕྲུལ་གྱི་སྐས་འཛེག་ལ་བརྟེན་ནས་རྒྱ་གར་གྱི་གྲོང་ཁྱེར་གསལ་ལྡན་དུ་བབས་པར་མཛད་པའི་ཉིན་དེར་ལྷ་བབས་དུས་ཆེན་དུ་ངོས་འཛིན་བྱས་པ་ཡིན། ཟླ་བ་འདིའི་ཚེས་ཆའི་སྐོར་ཞུས་ན། སྤྱིར་ན་བོད་རྩིས་རིག་པ་ནས་ཡུལ་དང་དུས་གཉིས་གཙོ་བོར་གསུངས་པས། ཐོག་མར་ཡུལ་གྱི་ཐོག་ནས་བཤད་ན། ཟླ་བ་འདིའི་ཕྱོགས་བཟང་ཤར་ལྷོའི་མཚམས་སུ་འཁེལ་བས། ལས་སྣེ་གང་འདྲ་ཞིག་གཏོད་པ་ཡིན་ན་ཡང་། ཐོག་མར་ཞལ་གཟིགས་དེ་ཤར་ལྷོའི་མཚམས་སུ་བལྟས་ནས་གཏོད་པ་གནང་གལ། གལ་སྲིད་འདི་ལྟར་མ་བྱུང་ན་ཡང་བུམ་སྟོང་གི་ཕྱོགས་དེ་ངེས་པར་འཛེམ་དགོས། བོད་ཚེས་1་ནས་14འི་བར་བུམ་སྟོང་གི་ཕྱོགས་དེ་ལྷོ་དང་། བོད་ཚེས་15་ནས་30འི་བར་བུམ་སྟོང་གི་ཕྱོགས་དེ་ནུབ་ཏུ་འཁེལ་བས། འདི་ལྟར་དགོངས་བཞེས་གནང་རྒྱུ། དེ་ནས་དུས་ཀྱི་ཐོག་ནས་ཚེས་བཟང་སྐོར་ཞུས་ན། ཟླ་བ་འདིའི་རིང་ཚེས་ཆ་བཟང་བ་ཁག་མང་ཡང་། བོད་ཚེས་11་ནས་20འི་བར་ཟླ་ནག་ཆེས་ནག་པའི་དུས་ཚོད་ཡིན་པས། འདིའི་རིང་ལས་དོན་རྣམས་དོར་དགོས། ལྷག་མའི་ཚེས་ཆའི་ཁག་ནས་ཚེས་བཟང་ལྔ་ཟུར་འདོན་ཞུས་པས། དང་པོ་བོད་ཚེས་3་རེས་གཟའ་མིག་དམར། ཉི་མ་གང་བཟང་ཞིང་ཁྱད་པར་དུ་ཁྱི་གསོ་བ། དར་འཛུགས་པ། ཁ་ཆུ་རྩོད་པ། མེ་བཙའ་རྒྱག་པ། དབང་དང་དྲག་པོའི་ལས་ལ་བཟང་། ཉིན་འདིར་ཕྲུ་གུར་དམིགས་པའི་ལས་རྣམས་འཛེམ་པ་གནང་སྐྱོང་ཡོང་བ་ཞུ། དེ་བཞིན་ཉིན་འདིར་ས་བདག་གནམ་ཁྱི་འཁེལ་བས་གནམ་ཁྱིའི་གཏོ་བཅོས་གནང་དགོས་པ་ཡིན། ཁ་རྒྱུན་དུ། གཏོ་བཅོས་བྱིས་པའི་རྩེད་མོ་འདྲ། འཕེན་པ་རི་རྒྱལ་ལྷུན་པོ་བཞིན། འདིའི་གཏོ་བཅོས་སུ་གཞུང་ལས་སྤྱང་ཀིའི་ཐོད་པ་པགས་ཀྱིས་བཟོས་པའམ་སྣང་བརྙན་འཆར་བས་ངེས་པ་ཐུབ་པ་ཡིན། གཉིས་པ། བོད་ཚེས་6་རེས་གཟའ་པ་སངས། ཉིན་གང་བཟང་ཞིང་ཁྱད་པར་དུ་ཚོང་ལས། སྟོན་མོ། ལྷ་གསོལ་ལས་ལ་བཟང་། ཉིན་མོ་འདིར་མཁར་ལས་འགོ་འཛུགས་དང་ཀླུ་ལ་མཆོད་པ་ཡིན་ན་ཉན། གསུམ་པ། བོད་ཚེས་21་རེས་གཟའ་པ་སངས། ཉིན་གང་བཟང་ཞིང་ཁྱད་པར་དུ་མཁར་ལས། ལམ་ཞུགས། ཞིང་ལས་འདེབས་འཛུགས། ལྷ་རྟེན་བཞེངས་པར་བཟང་། ཉིན་འདིར་ཁྱིམ་དུ་མགྲོན་འབོད་དང་སྟོན་མོ་བཤམས་པ་ཉན་པ་ཡིན། དེ་བཞིན་ཉིན་དེར་ས་བདག་རྣམས་ཀྱིས་ཁྱེར་བའི་གོང་དུ་ཞུས་པ་ལྟར་རིམ་གྲོར་འབད་དགོས། བཞི་པ། བོད་ཚེས་23་རེས་གཟའ་ཉི་མ། ཉིན་གང་བཟང་ཞིང་ཁྱད་པར་དུ་མེ་ཆེན་དང་སྤོས་ཆེན་མཇལ་བ། སྦྱིན་སྲེག་སྡེ་བརྒྱད་གསོལ་མཆོད། རླུང་དར་འཛུགས་པར་བཟང་། ཉིན་འདིར་བུ་ཕྲུག་ལ་དམིགས་པའི་ལས་རྣམས་འཛེམ་པ་གནང་ཁྱད། ལྔ་པ། བོད་ཚེས་29་རེས་གཟའ་ཉི་མ། ཉིན་གང་བཟང་ཞིང་ཁྱད་པར་དུ་ཁྲི་འདོན་དང་སྡེ་བརྒྱད་གསོལ་མཆོད། དབང་དྲག་ལས་ལ་བཟང་། དེ་སྔའི་སྔ་དྲོའི་རིང་གཤིས་ཀྱི་བྱ་བར་འཛེམ་པ་དང་། དེ་ནས་དཔྱིད་གནམ་སྒོ་ཤར་བའི་སྤྱི་པའི་ལས་དོན་རིགས་གཏོད་པ་འཛེམ་པ་གནང་ཁྱད། དེ་བཞིན་སྤྱིའི་གནམ་སྒོའི་གཏོ་བཅོས་སུ་གཞུང་ལས་རྣམ་པ་ཚོའི་སྣ་ལྔའི་སྟེང་དུ་གསལ་བ་བཞིན། ཐོག་མར་སྟག་གི་རི་མོ་འདི་ནམ་མཁར་འཆར་བ་དང་། ས་འདི་ལྷོ་རུ་འཆར་བ། ཝ་འདི་ནུབ་ལ་འཆར་བ། ཡི་འདི་བྱང་ལ་འཆར་བ། དོམ་འདི་ཤར་ལ་འཆར་བ། དེ་བཞིན་འདོན་པ་གནང་དགོས་རྒྱུ་ནི། ས་ཚེའི་ཡང་སྙིང་དང་འཇམ་དཔལ་ཚེ་མཆོད། གནམ་ས་སྣང་བརྒྱད། གདུགས་དཀར་བཅས་འདོན་པའི་ཉེས་པ་ཞི་བ་ཡིན། གོང་གི་ཚེས་བཟང་ཁག་ལ་རྣམ་པ་ཚོས་ལས་དོན་གང་ཞིག་གཏོད་དགོས་ཀྱང་། ཐོག་མར་ཟླ་ནག་གི་གཅོད་འདི་ངེས་པར་དུ་སྔོན་དུ་འགྲོ་དགོས་པ་ཡིན། མདོར་ན་ཟླ་བ་འདིའི་ཚེས་11་ནས་20འི་བར་ཟླ་ནག་ཆེས་ནག་པར་འཁེལ་བས། ལས་དོན་རྣམས་འཛེམ་དགོས་པ་དང་། དེ་མིན་གྱི་ཚེས་ཆ་གཞན་ཁག་ལ་གཏོད་དགོས་པ་གལ་ཆེན་ཡིན། དེ་བཞིན་ཟླ་བ་འདིའི་ཚེས་15འི་ཉིན་ཟླ་འཛིན་འཁེལ་བས་རྣམ་པ་ཚོའི་ལུས་ངག་ཡིད་གསུམ་གྱི་བྱ་གཞག་ཀུན་དགེ་བའི་ཕྱོགས་སུ་བཏང་སྐྱོང་ཡོང་བ་ཞུ། ཐུགས་རྗེ་ཆེ།